ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོཾ་ན་མོ་བྷ་ག་ཝ་ཏེ་བྷེ་ག་ཏེ་གུ་རུ་བཻ་ཌཱུརྱ་ཏྲ་ཝ་ར་ཛ་ཡ་ཏ་ཐཱ་ག་ཏ་ཡ། ཧ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏ་ཡ་ཏ། ཨོཾ་བྷེ་ག་ཛ་བྷེ་ག་ཛ་མ་ཧཱ་བྷེ་ག་ཛ་བྷེ་ག་ཛ་ར་ཛ་ཡ་སམ་བུ་ག་ཏེ་སྭཱ་ཧཱ། རྣམ་པ་ཚང་མ་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དྲ་གྲོགས་མང་པོ་ཅིག་གིས་ཟུར་དུ་ཨ་ནི་ད་དགུན་ཁའི་དུས་ཚོད་དེ་ལ་ཆམ་རིམས་མང་པོ་ཅིག་ཕོག་གི་འདུག་དེ་འདྲ་སོང་ཙང་འདི་ལ་བརྙན་ཐུང་ཅིག་བཟོ་རོགས་ཞེས་གསུངས་བསྡད་ཀྱི་འདུག་ཨ་ནི་ཀུན་སློང་བཟང་པོ་ཞིག་ཡིན་དུས་ད་ནས་གུས་པས་ཡང་ཨ་ནི་དེ་དེ་བཞིན་དུ་བརྙན་ཐུང་ཅིག་ཕུལ་གྱི་ཡོད། དེ་རྣམ་པ་ཚོས་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་རྣམ་པ་ཚོས་ཐུགས་སྣང་གནང་དགོས་ཡ་གསུམ་བཞི་ཅིག་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ད་ཀོ་བིད་19་སླེབས་པ་ནས་བཟུང་ནས་ད་ལྟ་ཆམ་པ་འདི་ལ་ང་ཚོ་གི་འཐུས་ཤོར་རྩ་བ་རང་ནས་བཏང་རྒྱུ་ཡོད་མ་རེད། ལྷོད་གཡེང་རེད་པ། བཏང་ཡིན་ན་ཨ་ནི་ཁོ་ཆམ་པ་རྒྱུན་ལྡན་གྱི་ཆམ་པ་ཡིན། ཀོ་བིད་19་དང་འབྲེལ་བའི་ཆམ་པ་ཡིན། སུ་གཅིག་གིས་བཤད་མི་ཐུབ་པ་ཅིག་སོང་ཙང་དཀའ་ངལ་འཕྲད་སྲིད་ཀྱི་རེད། ལྷག་པར་དུ་ཨ་ནི་ཟ་ཁུ་གཅིན་སྙིའི་ན་ཚ་ཡོད་མཁན། ཁྲག་ཤེད་ཡོད་མཁན། སྙིང་གི་ན་ཚ་ཡོད་མཁན། དབུགས་བསགས་ན་ཚ་ཡོད་མཁན། ཁྲག་ལ་ཞག་རྩི་ཡོད་མཁན། འོ་དེ་ཚོའི་གྲངས་ཀྱིས་ཆམ་པ་དེ་དུས་ངེས་པར་དུ་དུས་ཐོག་སྨན་བཅོས་གནང་དགོས་དཔེ་གལ་ཆེན་པོ་རེད། དེའི་ནང་ནས་རབ་ལ་བྱུང་བ་ཡིན་ན་ང་རང་ཚོ་བོད་སྨན་མཆོད་དགོས་ཀྱི་ཡོད་རེད། བོད་སྨན་དེ་ངས་འདི་ནང་ལ་ཞུ་གི་ཡིན། ཨ་ནི་དེ་མ་བྱུང་བ་ཡིན་ན་བོད་སྨན་རག་ཁག་པོ་ཡོད་པ་ཡིན་ན་ངེས་པར་དུ་ཨ་ནི་གཅིག་གི་ཕྱི་ལུགས་ཀྱི་སྨན་པ་བསྟེན་ནས་སྨན་བཅོས་གནང་དགོས་དཔེ་གལ་ཆེན་པོ་རེད། འོ་ད་ད་ག་ཚོད་ཡང་སྨན་ཁང་ནས་ཅིག་སྨན་བཙོང་ས་ནས་སྨན་ཉོས་ནས་མ་ཆོག་བྱས་སྨན་ཁང་རང་བསྟེན་ན་ཕན་ཐོགས་ཆེ་ཡོད་རེད། འོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་ད་ལྟ་དགུན་ཁའི་དུས་ཚོད་འདི་ལ་ཆམ་རིམས་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ཆམ་རིམས་ཡ་ཆམ་སླེབས་ཀྱི་རེད། དྲི་ཆམ་སླེབས་ཀྱི་རེད། གློ་ཆམ་སླེབས་ཀྱི་རེད། མི་འདྲ་མང་པོ་ཅིག་སླེབས་ཀྱི་ཡོད་རེད། ད་པ་འདི་ལ་རིགས་གསུམ་ཡོད་རེད། ཆམ་པ་ལ་ཚ་བ་མེད་པ་གཅིག་བྱས། ཨ་ནི་ཆམ་པ་ལ་ཚ་བ་ཡོད་པ་གཅིག་པུ་བྱས། ཚ་བ་དང་མཉམ་དུ་ཨ་ནི་གཉན་ཁ་གཉན་རིམས་ཟེར་བ་བྷའི་རས་ཡོད་མཁན་འོ་འདི་གསུམ་སླེབས་ཡོང་གི་རེད། དེ་འདྲ་སོང་ཙང་ཨ་ནི་ད་ངས་སྤྱི་ཡོངས་ཀྱི་སྨན་བཅོས་ཅིག་ངས་རྣམ་པ་ཚོ་ལ་ཕུལ་གྱི་ཡིན། འདི་རྣམ་པ་ཚོ་སྨན་འདི་ཉོས་ནས་མཆོད་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། རེད་པ། ད་ཞོགས་ཀས་ཨ་ནི་ཅིག་མིད་པ་འགག་སྐད་འཛེར། ཟ་འཕྲུག་རྒྱབ། དཀའ་ངལ་ཆེ་འཕྲད་ཀྱི་འདུག་ན། སྣ་ཆུ་ཐོན་དེ་འདྲ་བྱེད་ཀྱི་འདུག་ན། ག་རེ་བྱེད་དགོས་རེད། ཞོགས་ཀའི་སྨན་འདི་ལ་ལི་ཤི་དྲུག་པ་དང་གུར་གུམ། འདི་གཉིས་རིལ་བུ་གཉིས་གཉིས་ཅིག་བྱི་རིལ་དང་ཕྱུ་ར་ནང་བཞིན་མུར་བསྡད་པ་ཡིན་ན་འདི་གི་དཔེ་ཡག་པོ་ཕན་གྱི་རེད། ཨ་ནི་ཞར་དང་ཞོར་ལ་ཆུ་ཁོལ་མ་ཆུ་ངེ་ཆུ་ངེ་འོ་འདི་གཅིག་གནང་ཐུབ་ན་ཡག་པོ་ཡོད་རེད། རེད་པ། འདི་གཅིག་བྱས། ཨ་ནི་མིད་པ་འགག་སྐད་འགག་ཅིག་བྱེད་ཀྱི་འདུག་ན་ཆུ་ཁོལ་མ་ཕོར་པ་གང་ནང་ལོགས་ལ་དྲོད་འཇམ་ཕོར་པ་གང་ནང་ལོགས་ལ་སྦྲང་རྩི་དང་ཚྭ། སྦྲང་རྩི་ཐུར་མ་བཞི་ཙམ་ཅིག་དང་ཚྭ་ཐུར་མ། ཚྭ་ཕོར་པ་ལ་བབས་པའི་ཏོག་ཙམ་མང་ཙམ་ཚྭ་ཁུ་ཁྲོག་ཙམ་བཟོས་ནས་ཨ་ནི་ཞོགས་ཀས་ཉིན་གུང་དགོང་དག་ལ་ཨ་ནི་ཁ་དེ་བཤལ་བཤལ་གར་གར་བྱེད་ཐུབ་ན་དཔེ་མི་སྲིད་པའི་ཡག་པོ་ཕན་གྱི་རེད། འདི་ཉི་མ་གཉིས་གསུམ་བྱེད་དང་ཡང་ཆུ་ཆུ་ཆགས་ཀྱི་རེད། འདི་ནང་ལ་ལྒ་སྨུག་རྩ་བ་ནས་མ་བླུགས་ཨ། འོ་འདི་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ཨ་ནི་ཉིན་གུང་ཨ་ནི་ཡང་ཅིག་ཚ་བ་འཕར་དེ་འདྲས་བྱེད་ཀྱི་འདུག་ན། ཨ་ནི་ག་རེ་ཆགས་ཡོད་ཟེར་ན་ང་རང་ཚོ་སྨན་ཨ་ནི་དེ་ཚོ་ཟ་ན་ཡག་པོ་རེད། ཉིན་གུང་དེ་ཚོ་ལ་ཨ་ནི་རིལ་བུ་སྟག་གཟིག་དམར་པོ་འོ་དེ་འདྲས་ཟ་ཐུབ་ན་ཡག་པོ་ཡོད་རེད། རིལ་བུ་སྟག་གཟིག་དམར་པོ་ཟ་དུས་ཆུ་གྲང་མོ་མཉམ་དུ་བཏུང་དགོས་ཀྱི་ཡོད་རེད། འོ་དེ་གཅིག་བྱེད་དགོས། ཨ་ནི་དགོང་དག་འདི་ལ་ད་ཅིག་སྤྱི་ཡོངས་ཀྱི་སྨན་ཅིག་ཡིན་དུས་ཙ་ནས་དགོང་དག་ཨ་གར་35། ནོར་བུ་བདུན་ཐང་ཁྱུང་ལྔ། དགོང་དག་ཨ་གར་35་རིལ་བུ་གཅིག་ཁྱུང་ལྔ་རིལ་བུ་བཞི་ལྔ་སོ་སོའི་གཟུགས་པོའི་སྟོབས་ལ་དཔག་པ་བཏང་ཡ་བྱས། ཨ་ནི་ཐང་ནོར་བུ་བདུན་ཐང་དེ་ཡག་ཤོས་རེད། ནོར་བུ་བདུན་ཐང་མེད་ན་འཕྲུལ་ཐང་འོ་འདི་བཏང་ནས་ཐུར་མ་གཅིག་དང་ཕྱེད་ཀ་ལྷག་ཙམ་བླུགས། ཨ་ནི་འདི་ནང་ལ་ཆུ་ཕོར་པ་གཅིག་དང་ཕྱེད་ཀ་བླུགས་ནས་ཡག་པོ་བསྐོལ། བསྐོལ་ཚར་སོང་ན་ཕོར་པ་ནང་ལ་བླུགས། གྲང་མོ་ཆགས་ལ་བཞུགས། དགོང་དག་ཉལ་ཁ་ལངས་འདི་ལ་ཨ་ནི་ཐང་འདི་མཉམ་དུ་ཨ་གར་35་གཅིག་དང་ནོར་བུ་བདུན་ཐང་གི་ཁུ་བ་གྲང་མོ་འདི་དང་ཨ་ནི་ཨ་གར་35་གཅིག་ཁྱུང་ལྔ་རིལ་བུ་གསུམ་བཞི་ཅིག་བཏང་ནས་ཉལ་བཞག་དང་། ཉི་མ་གཅིག་གཉིས་ནང་ལ་སི་སང་སང་སང་ཉིན་ཁྱེད་རང་གི་རུས་ཁོག་གི་ཟུག་རྒྱག་ཡ་སོག་པོ་ཉོབ་ཏོ་ཐང་ཆད་ཚང་མ་བརླག་འགྲོ་གི་རེད། ཨ་ནི་ཞོར་ལ་ད་ལྟ་ང་རང་ཚོ་སྨན་རྩིས་ཁང་གིས་བཟོས་བཞག་པའི་ཨ་རུ་བམ་འདི་ཉལ་ཁ་ལ་ཁ་ལ་ཚིགས་དེ་ཚོར་ཅིག་བྱུག་ཨ་ནི་ཉལ་བཞག་དང་སི་སང་སང་ཆགས་ཀྱི་རེད། ཨ་ནི་རིན་ཆེན་རིལ་བུ་ཡོད་པ་ཡིན་ན་རིན་ཆེན་རིལ་བུ་ཡག་ཤོས་དེ་མང་སྦྱོར་དེ་རེད། ད་ལྟའི་དུས་ཚོད་འདི་ལ་རིན་ཆེན་མང་སྦྱོར་མེད་པ་ཡིན་ན་སྐབས་རེ་གཡུ་རྙིང་དང་གྲང་སྦྱོར་རཏྣ་ཟམ་པའི་དེ་ཚོ་མཆོད་པ་ཡིན་ན་འགྲིག་གི་རེད། ཆམ་པའི་དུས་ཚོད་ལ་རིན་ཆེན་རིལ་བུ་དེ་མུར་དེ་ན་ཡག་པོ་ཡོད་རེད། འདི་གཅིག་ཐུགས་ལ་བཞག་དགོས་ཡ་དང་། ཨ་ནི་ཆམ་པ་ཐེབས་པའི་སྐབས་ལ་ཨ་ནི་ཅིག་ཞོ་དང་མངར་མོ་གྲང་མོ་འདི་གནས་སྐབས་ཅིག་འཛེམ་ཐུབ་ན་ཡག་པོ་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཡ་གཅིག་ཆགས་ཡོད་རེད། ཨ་ནི་སྤུ་གུ་ཆུང་ང་ལ་ཆམ་པ་ཐེབས་སོང་ན་ཞོགས་ཀས་འདི་ལི་ཤི་དྲུག་པ་རིལ་བུ་གཅིག་དང་གུར་གུམ་རིལ་བུ་གཅིག་བྱས་པ་ཡིན་ན་འགྲིག་གི་རེད། ཉིན་གུང་འདི་སྤུ་གུ་ལ་རློན་པ་སུམ་འགྱུར་བཏང་དགོས་རེད། རློན་པ་སུམ་འགྱུར་འདི་ཧང་སང་སྤུ་གུ་ལོ་ 10 11 12ཡིན་ན་རློན་པ་34བཏང་བཞག་ན་འགྲིག་གི་རེད། ཨ་ནི་ཆུ་གྲང་མོ་ལ་བཏང་། ཨ་ནི་དགོང་དག་དེ་ཨ་ནི་ནམ་རྒྱུན་ད་ལྟ་ད་ཅི་ངས་གོང་ལ་ཤོད་པ་ནང་བཞིན་ཨ་གར་35རིལ་བུ་གཅིག་ཁྱུང་ལྔ་རིལ་བུ་གཉིས་གསུམ། ཨ་ནི་ནོར་བུ་བདུན་ཐང་ཁོག་དེ་བཏང་། ཨ་ནི་གྲང་མོ་བཏུང་ཅིག་བཅུ་ལ་ཉི་མ་གཉིས་གསུམ་ནང་དྲག་ཡོང་གི་རེད། ཨ་ནི་ད་དུང་གི་ཚ་བ་དེ་འཕར་གི་མི་འདུག་ན། ཚ་བ་དེ་ཆག་གི་མི་འདུག་ན། ཨ་ནི་རྒྱ་སྨན་ཅིག་ཟ་བཞག་པ་ཡིན་ན་འགྲིག་གི་རེད། གང་ཡོད་མ་རེད། རྒྱ་སྨན་ཚ་བའི་རྒྱ་སྨན་དེ་འདྲ་ཟ་ན་འགྲིག་གི་ཡོད་རེད། འོ་འདི་རྣམ་པ་ཚོས་གང་ཐུབ་ཐུབ་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། དེ་སོང་ཙང་ཨ་ནི་ཆམ་པ་ཐེབས་མཁན་ཚོ་གི་འདི་ལ་ཕར་ཚུར་དོ་སྣང་བྱེད་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། གློ་སྐམ་པོ་བརྒྱབ་བསྡད་མཁན་ཅིག་ཡོད་རེད། དགོང་དག་མཚན་དང་ཉི་མའི་གུང་གློ་སྐམ་པོ་བརྒྱབ་ནས་གཟུགས་པོ་ཚང་མ་དཀྲུགས་བསྡད་མཁན་ཞིག་འོ་འདི་ཡིན་ན་ཨ་ནི་རྣམ་པ་ཚོ་སྨན་འདི་མཆོད་དང་། ཨ་གར་15རིལ་བུ་གསུམ་དང་ཁྲོ་ལོ་ཀུན་སེལ་རིལ་བུ་གསུམ། རིལ་བུ་གསུམ་གསུམ་དྲུག་རེད་པ། སྤུ་གུ་ཆུང་བ་ཡིན་ན་རིལ་བུ་གཉིས་གཉིས་བཞི་སྤྲད་ན་འགྲིག་གི་རེད། མི་རྒན་པ་ཡིན་ན་རིལ་བུ་གསུམ་གསུམ་དྲུག་རིལ་བུ་བཞི་བཞི་བརྒྱད་མཆོད་ནས་འགྲིག་གི་རེད། གང་དགོས་ཡོད་མ་རེད། འདི་མཉམ་དུ་འདི་ཆུ་ལ་བཏང་ཡ་མ་རེད་ད། འདི་ཡང་མིན་ན་འོ་མ་ལ་བ་ཞིག་མཉམ་དུ་བཏང་། ཤ་ཟ་མཁན་ཡིན་ན་ཡང་མིན་ན་རུས་ཐང་མཉམ་དུ་བཏང་། ཉི་མ་གསུམ་བཞི་ཞིག་བཏང་ད། ཁྱེད་རང་གི་གློ་སྐམ་པོ་འདི་འཇའ་ཡལ་བ་ནང་བཞིན་བརླག་འགྲོ་གི་རེད། འོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན།